ཟེར་ལེ་ཡུལ་ཤེས་ཡུ། ཤུ་སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡུ། ཕ་མ་ཟེར་ལེ་གཉིས་ཤེས་ཡུ། འཆམ་འཆམ་ཟེར་ལེ་ཁྲིད་ཤེས་ཡུ། ལོ་གསར་ཟེར་ལེ་ཉེ་དེ། ལག་དང་ཉོས་ས་སྤྲོད་འདྲེ་མོ་དྲ་དོ། ཕ་ཡུལ་ཕྱོགས་ལ་ལོག་ནས་འགྲོ། ཨོ་རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ནས་མར་བོད་ཡིག་མར་འགྲོ་གི་ཡོད་པ། མོ་ཊ་བཀྲ་མ་དེ་འདྲ་ག་ད་ཨ་ར་ཁ་ཆོད་ས། ལམ་ཁ་པའི་ལས་ཅིག་ཏུ་མོ་ཊ་ག་ད་ཞིག་དེ་ནས་མར། འདི་མོ་ཊ་ག་ནས། ད་དེ་ནས་མར་ག་རེ་བྱས་ནས་འགའ་ཡོད་མེད་ད་ག་འགྲོ། དེ་ནས་མར་ཧང་སང་མོ་ཊ་འོང་ག་ཤག་མོ་ཊ་ཨ་འདྲ་འགའ་ཞིག་སྟེ། ད་མོ་ཊ་ཨ་འདྲ་འགའ་གཉིས་འདྲ་བོ་ཡོད་རེད་པས། ད་འཛམ་བུ་གླིང་འདི་ནང་ལ་ཆུ་ཚོད་དེ་ལན་ཁོ་ར་དེ། དེ་རིང་འདྲ་བོ་གཉིས་ཡིན་ན་གར་ཕྱིན། ང་ཚོ་དེ་ནས་མར་རྐང་པ་རྒྱག་ཅིག་ལྟ་བ་ངས། ད་འདི་དེ་ནས་མར་བ་སི་ནས་རྒྱ་གར་མ་དེ་ཚོ་རང་བསྡད། ད་འདི་གཟབ་གཟབ་བྱས་ནས་མི་དེ་ཚོ་དེ་ནས་སྒུག་བསྡད་ད་ལ་ཉི་མ་ཁ་ཤས་ཤིག་འབྲེལ་ཡ་མེད་པའི་བཟོ་འདྲ་བོ་འདུག་ད་དེ་ནས་མར་འདི་རེད་ཤག་ཡ། ཅོ་ལགས། ཅོ་རྣམ་པ་ཚོ། ད་དེ་ནས་མར་རི་གཉིས་འདུག་བ་ཡ། རི་ཕྱི་ནང་ཚ་བོ་རྒྱལ་བོ་གཉིས་འདུག་བ་ཡ། ཉི་མ་གཅིག་སུ་འབྲེལ་རེད་མི་འདུག་ད། ཇོ་བོ་རིན་པོ། རི་གཉིས་ཤ་དོ་ལས་དེ་ནས་མར། ཨང་ཀ་ཡེ་དཀར་ཞིག་སོང་སྟེ། ཨ་འོ་ཡི། དེ་ནས་མར་རི་གཉིས་འདུག་བ་ཡ། མར་རི་མ་ཤི་ན་ཚ་བོ་གཉིས་ཤ་ལས་དེ་ནས་མར། ད་ཆེ་དེ་ཤི་ད་ཕལ་ཆེར། ད་འདི་ཆེ་དེ་ཆེ་ཁ་ཟིག་གོ་བ། དེ་རི་གཉིས་འདུག་དེ། རི་ཕྱི་ནང་ཚ་བོ་རྒྱལ་བོ་གཉིས་སོ་དེ་ནས་མར། ཁང་པ་ཚང་མ་དེ་བར་མ་གཉིས་དེ་ཤི་དེ། ང་ཚོ་ཡི་གང་ནི་མ་ལེན་པ་མོ་ཊ་དེ་ཚང་མ་སྒར་དུ་འགྲོ་ཁོ་ར་མི་འདུག་བ་ཡ། དེ་ཚུ་ལྟ་ག་ལེན་པ་ལམ་ཁ་ལ་དེ་ཁང་པ་དེ་ནས་གཉིས་ཤི་དེ་ནས་མར། ཆེ་དེ་ནས་མར་ཆེ། ད་དེ་གི་ལན་ཅི་ད་བར་གཉིས་དུ་ལམ་ཁ། མ་རེད་དངོས་གནས་ཀྱི་ལམ་ཁ་དེ་ཆ་ཚང་རེད་འདུག་ཕ་གིན་ཚུ། དེ་ལམ་ཁ་བར་མ་གཉིས་བྱས། དེ་གང་ལ་མ་ཚད་རི་གང་ལ་མ་གཉིས་འདུག་བ་དེ། ད་བོད་ཡུལ་ལ་དེ་ཞེ་ན་ཚ་བོ་དེ་འདྲས་འདུག་བ་ཡ། དེ་ཉན་ན་ཡང་། དེ་ཚོ་ག་འདྲས་འདུག་ཁྱེད་འདུག་ལམ་ཁ་བཟོ་ཚར་ཡ་མ་རེད་དེ། ལམ་ཁ་བཟོ་ཚར་མོ་ཊ་ནས་སྦག་སྦག་བཏང་ནས་བས་ཤོར་རྩིས་བྱེད་ཀྱི་དེ། ཤུགས་ཆེ་ས་ག་འདྲས་འདུག་དེ། ལམ་ཁ་ཁོ་ར་ཚར་ཡ་མ་རེད། མ་ཚར་ངེས་ནས་སྦག་སྦག་བཏང་འདི་ནས་མར་ཤོར་རྩིས་བྱེད་ཀྱི་འདུག་ག་ཤུགས་ཆེ་ས། དེ། ཨ་འདྲེ་འདྲེ་འདྲེ་ཕོན། སྦག་སྦག་དེ་འདྲའི་མང་པོ་འགར་ཞིག་